ཡང་བོད་དུ་ཕེབས་སྐབས་གསང་སྔགས་ཀྱི་ཆོས་དཔེ་མང་པོ་གནང་ཞིང་། དེ་དག་བོད་སྐད་དུ་བསྒྱུར་བ་གནང་། དེ་ནས་དགུང་ལོ་86པ་རབ་བྱུང་གཉིས་པའི་མེ་བྱ་ལོ་ལ་ཕྱི་ལོ་1897ལོ་ལ་སྐུ་གཤེགས་པ་རེད། དེ་ནས་ཁོང་གིས་རྒྱ་ཆེར་བོད་དུ་འགྱུར་བ་དེ། བཀའ་འགྱུར་རྒྱུད་ཀྱི་ནང་དུ་རྒྱུད་སྡེ་ཆ་བོད་ཀྱི་ནང་དུ་དཔལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་རྣལ་འབྱོར་ཆེན་པོ་རྣམ་པར་རྒྱལ་བ་ཞེས་བྱ་བའི་རྒྱུད་སྡེ་ཆེན་པོ། རྒྱུད་ཀྱི་རྒྱལ་པོ་དཔལ་མཆོག་ཆེན་པོ་ཁོང་གིས་བསྒྱུར་རེད། དེ་ནས་བཀའ་འགྱུར་རྒྱུད་སྡེ་ཉ་བོད་ཀྱི་ནང་དུ་ཚོགས་ཀྱི་འཁོར་ལོའི་ཆོ་ག་སློབ་དཔོན་བྲམ་པའི་ཧེ་རུ་ཀས་མཛད་པ་དེ་ཁོང་གིས་བསྒྱུར་བ་ཡོད་རེད། རྒྱུད་སྡེ་ལྟ་བོད་ཀྱི་ནང་དུ་དཔལ་མཁའ་འགྲོ་མ་རྡོ་རྗེ་གུར་དཀྱིལ་འཁོར་བསྡུས་པ་དེ་ཁོང་གིས་བསྒྱུར་རེད། མི་གཞན་ཡང་ཁོང་གིས་བསྒྱུར་ཡི་གི་རྒྱུད་སྡེ་མང་པོ་ཅིག་ཡོད་པ་རེད། དེ་འདྲའི་ཀྱེ་རྡོར་གྱི་བཀའ་སྲོལ་དེ་ལ་ཀྱེ་རྡོར་མ་ལུགས་ཟེར་གྲགས་པ་རེད། དེ་ནས་ཀྱེ་རྡོར་ཤར་ལུགས་ཟེར་བ་དེ་བསྟན་པ་ཕྱི་དར་གྱི་སྐབས་སུ་ཡང་དེའི་བཀའ་སྲོལ་ཅིག་བྱུང་བ་རེད། སྤྱིར་ཤར་ཟེར་བ་དེ་གདུང་རྒྱུད་ཀྱི་མིང་རེད། ཤར་ལོ་ཙཱ་བ་ཤེས་རབ་འོད་ཟེར་ཟེར་རེད། ཤར་ལོ་ཙཱ་བ་ཤེས་རབ་འོད་ཟེར་ཁོང་རབ་བྱུང་11པའི་གི་སྨད་ཙམ་དུ་སྐུ་འཁྲུངས་པ་རེད། སྤྱིར་ཤར་གྱི་རིགས་རྒྱུད་དང་གདུང་རྒྱུད་དེ་ལ་མཁས་པ་མང་པོ་བྱོན་རེད། ཤར་གྱི་རིགས་རྒྱུད་དུ་འཁྲུངས་པའི་གི་ལོ་ཙཱ་དེ་ལ་ཡང་ལོ་ཙཱ་ཆེན་པོ་དགུ་བྱུང་བ་རེད། ལོ་ཙཱ་ཆེན་པོ་དགུ་ལས་ཤར་ཤེས་རབ་འོད་ཟེར་ཟེར་རྒྱུ་དེ། སྔ་དར་ལོ་ཆེན་རྣམ་གསུམ་གྱི་གྲས་སུ་ངོས་འཛིན་བྱེད་སྲོལ་ཡོད་རེད། དེ་ཡང་ཤར་གྱི་གདུང་རྒྱུད་ས་ར་ཚོགས་སུ་ག་འདྲ་གསུངས་པ་རེད། སྔ་འགྱུར་ཀུན་ལ་མཁས་པའི་སྲོལ་གསར་བ། བསྟན་པའི་གསལ་བྱེད་བསོད་ནམས་རྒྱལ་མཚན་དང་། མ་རིག་རྨོངས་སེལ་ཤེས་རབ་འོད་ཟེར་ཏེ། སྔ་དར་ལོ་ཆེན་རྣམ་གསུམ་རྒྱལ་གྱུར་ཅིག་གསུངས་ཡོད་རེད། དེ་ནས་ཁོང་གིས་རྒྱ་ཆེར་བོད་དུ་འགྱུར་འདུག་དེ་ཡང་བསྟན་འགྱུར་ཇོ་བོད་ཀྱི་ནང་དུ་ཆོས་མངོན་པ་མཛོད་ཀྱི་འགྲེལ་བཤད་སོགས། དེ་ནས་པཎྜི་ཏ་ཞི་གནས་ལྷས་མཛད་པ་དེ་དང་། རྒྱ་གར་གྱི་མཁན་པོ་ཛ་ཡ་ཤེས་རབ་དང་བོད་ཀྱི་ལོ་ཙཱ་བ་ཤེས་རབ་འོད་ཟེར་གྱིས་བསྒྱུར་བ་ཟེར་ནས། རྒྱ་ཆེར་བོད་དུ་བསྒྱུར་བ་ལ་ཁོང་གིས་ཕྱག་ལས་མང་པོ་གནང་ཡོད་རེད། དེ་ནས་སྔགས་གསར་མའི་སྐབས་སུ་ལོ་ཙཱ་བ་ཆེན་པོ་དེ་དག་གིས་འགྱུར་ཡིག་དེ་དག་ནས་བཀའ་བབས་པའི་གི་ཀྱེ་རྡོར་གྱི་ཆོས་སྐོར་དེ། ཀྱེ་རྡོར་འབྲོག་ལུགས་དང་ཀྱེ་རྡོར་མ་ལུགས་ཀྱི་བཀའ་སྲོལ་དེ། ས་ཆེན་བླ་མ་ལ་བཀའ་བབས་བྱུང་བ་རེད། དེ་ནས་ས་ཆེན་བླ་མ་དེ་རྒྱ་གར་འཕགས་ཡུལ་ནས་དཔལ་ནཱ་ལེནྡྲ་ཡི་ཆོས་ར་སོགས་ནས་ཐོན་པའི་མདོ་ཕ་རོལ་ཏུ་ཕྱིན་པ་བཀའ་པོད་ཆེན་པོ་རྣམས་དགོངས་འགྲེལ་དང་བཅས་པ་གསན། ཁྱད་པར་དུ་གསང་སྔགས་ཀྱི་ཆོས་སྐོར། སྔགས་གསར་མ། ཀྱེ་རྡོར་རྒྱུད་གསུམ་སྐོར། འགྲེལ་པ། འགྲེལ་བཤད་ཆ་ལག་དང་བཅས་པ་གསན་པ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གིས་དམ་ཚིག་གསུངས་པ་རེད། སྦས་ཡུལ་རྗེས་འབྲང་འགྲམ་པའི་སྐོར། ཡན་ལག་མེ་ལྕེ་པདྨའི་སྐོར། དམ་ཚིག་རྡོ་རྗེ་ནག་པོའི་སྐོར། གཙོ་བོའི་ཆོས་རྣམས་39་ཟེར། ཀྱེ་རྡོར་གྱི་ཆོས་རྣམས་ཆོས་སྐོར་39། དེ་དག་གི་སྐོར་གསན་པ་རེད། ལམ་སྐོར་དགུ་ནས་འཆད་པ་ཟེར། ལམ་སྐོར་དགུ་དེ། ཀྱེ་རྡོར་རྒྱུད་གསུམ་ལ་གཙོ་བོ་བསྟན་པའི་གི་སྔགས་བླ་མེད་ཀྱི་ཉམས་ལེན་གྱི་གནད་ཐམས་ཅད་གཅིག་ཏུ་བསྡུ་བའི་མན་ངག་གི་བསྟན་བཅོས་རེད། ལམ་སྐོར་དགུ་ནས་འཆད་པ། དེ་དག་ཀྱང་ས་ཆེན་བླ་མས་ཆ་ཚང་གསན་པ་རེད། དེ་ནས་ལམ་སྐོར་དགུ་དེ་ངོས་འཛིན་སྟངས་དང་། རྩོམ་པ་པོ་སོགས་བཞེད་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། དེ་ནས་ལམ་སྐོར་དགུ་ཡི་དང་པོ་དེ། རྣལ་འབྱོར་དབང་ཕྱུག་དཔལ་ལྡན་བཻ་རོ་པས་མཛད་པའི་རྩ་བ་རྡོ་རྗེའི་ཚིག་རྐང་རེད། སྤྱིར་རྒྱ་གར་ལ་འབུལ་བ་པ་ཟེར་མཁན་དེ་གཉིས་ཡོད་རེད། ཤར་ཕྱོགས་ཀྱི་འབུལ་བ་པ་ཟེར་བ། རྗེ་བཙུན་བཻ་རོ་པ་ཟེར་རྣལ་འབྱོར་དབང་ཕྱུག་དཔལ་ལྡན་འབུལ་བ་པ་གཉིས་ཡོད་རེད། དེའི་ནང་ནས་དེ་ནི་མཐུ་སྟོབས་ཀྱི་དབང་ཕྱུག་དཔལ་ལྡན་འབུལ་བ་པ་ཞུ་རྒྱུ་དེ་རེད། ཤར་ཕྱོགས་ཀྱི་འབུལ་བ་པ་ཟེར་རྒྱུ་དེ། ད་ལྟ་ཕག་མོ་དབུ་སྐྲ་མའི་གི་བསྟན་བཅོས་དེ་མཛད་པ་པོ་རེད། ཁོང་སུ་ཁ་སིདྡྷི་ཟེར་རྒྱུ་དེ། དེ་དག་གི་བླ་མ་གྱུར་པ། དེ་འདྲའི་གི་སྔགས་མཁས་པ་ཅིག་རེད། རྩ་བ་རྡོ་རྗེ་ཚིག་རྐང་རྩོམ་པ་པོ། རྣལ་འབྱོར་དབང་ཕྱུག་དཔལ་ལྡན་བཻ་རོ་པ་རེད། དེ་ནས་བཻ་རོ་པ་གིས་རྩ་བ་རྡོ་རྗེ་ཚིག་རྐང་དེ་ག་འདྲ་བརྩམས་པ་རེད་ཟེར་ན། དེ་རྒྱུད་སྡེ་སྤྱིར། ཁྱད་པར་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་མཐའ་དག་རེད། དམིགས་བསལ་དུ་ཀྱེ་རྡོར། རྩ་བཤད་ཀྱི་རྒྱུད་སྡེ་གསུམ། དེ་ནས་བྱེ་བྲག་ཏུ་རྩ་རྒྱུད་བརྟག་པ་གཉིས་པ་ལ་བརྟེན་ནས་བསྟན་བཅོས་རྩ་བ་རྡོ་རྗེ་ཚིག་རྐང་བརྩམས་པ་རེད། དེ་རྩ་རྒྱུད་བརྟག་པ་གཉིས་པའི་སྒོམ་རིམ་མན་ངག་གི་ཐོག་ནས་གེགས་སེལ་བོགས་འདོན་ཆ་ཚང་སྟོན་པའི་བསྟན་བཅོས་རེད། མཐུ་སྟོབས་ཀྱི་དབང་ཕྱུག་དཔལ་ལྡན་བཻ་རོ་པ་ཟེར་རྒྱུ་དེ། རྒྱ་གར་གྱི་བླ་མ་རྡོ་རྗེ་གདན་པས་ དེ་ནི་བི་རུ་པའི་ཞལ་གཟིགས་འོང་འདུག་ཁོང་གིས་གསུངས་ཡོད་རེད། ཆུ་བོ་ཆེན་པོ་གྱེན་ལ་ལྡོག་འཕྱོང་ལ་ཉི་མ་བསྟན་པ་བཅུག་བི་རུ་པ་ཞེས་བྱ་བའི་བླ་མ་དེ་ལ་ཕྱག་འཚལ་ལོ་ཟེར་བ་ལྟ་བུ། དེ་འདྲའི་གི་རྩ་རླུང་ལ་མངའ་བརྙེས་སོང་བ། མཐུ་སྟོབས་ནུས་པའི་མངའ་བདག་རྣལ་འབྱོར་དབང་ཕྱུག་དཔལ་ལྡན་བི་རུ་པ་ཟེར་བ་དེ་རེད། དེ་ནས་ལོངས་སྐུ་གཉིས་པ་དེ་བྱང་ཆུབ་སེམས་འགྲེལ་རེད། བྱང་ཆུབ་སེམས་འགྲེལ་དེ་འཕགས་པ་ཀླུ་སྒྲུབ་ཀྱི་གསུང་རེད། བླ་མ་རྡོ་རྗེ་གདན་པ་གི་གསུང་ཡང་རེད། དགེ་སློང་ལུས་ལ་དངོས་གྲུབ་བརྙེས། ནགས་ཀྱི་ལྷ་མོའི་བདུད་རྩིར་འཕོས། ཀླུ་སྒྲུབ་སྙིང་པོ་ཞེས་བྱ་བའི། ཟེར་བ་ལྟ་བུ། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དེ། ཕ་རྒྱུད་གསང་བ་འདུས་པའི་རྩ་རྒྱུད། ལེའུ་གཉིས་པ་རྣམ་སྣང་གི་བྱང་ཆུབ་སེམས་ཀྱི་ལེའུ། གཙོ་བོ་དེ་ལ་བརྟེན་ནས་བརྩམས་པ་རེད། བསྟན་བཅོས་བྱང་ཆུབ་སེམས་འགྲེལ་དེ། ལོངས་སྐུ་གཉིས་པ་རེད། དེ་ནི་རྩ་བ་རྡོ་རྗེ་ཚིག་རྐང་གི་ཉམས་ལེན་མཐའ་དག་བསྡུ་ན། གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་རེད། བྱང་ཆུབ་སེམས་འགྲེལ་གྱི་ཉམས་ལེན་དེ་ལ་མཆོད་རྟེན་དྲུག་ཐོབ་ཡོང་ཟེར་གྱི་ཡོད་རེད། སློབ་མའི་མཆོག་སློབ་དཔོན་ཨཱརྱ་དེ་བ་རེད། སློབ་དཔོན་ཨཱརྱ་དེ་བ་མཆོད་རྟེན་གྱི་དྲུང་དུ་སེམས་ཐག་བཅད་ནས། དེ་ནས་དེ་སྒོམ་པའི་དངོས་གྲུབ་ཐོབ་པ་རེད། དེ་ནས་ལོངས་སྐུ་གསུམ་པ་རེད། ལོངས་སྐུ་གསུམ་པ་དེ་ང་ཚོ་འདི་བླ་མ་རྡོ་རྗེ་གདན་པས་ཅིག་གསུངས་ཡོད་རེད། དེ་ཡང་། གདིང་བ་བཏིང་ནས་གང་གཱ་ལྡོག་སྟག་ལ་ཞོན་ནས་དངོས་གྲུབ་བརྙེས། འབྲོམ་པའི་ཧེ་རུ་ཀ་ཞེས་པའི་བླ་མ་ཟེར་ནས་དེ་འདྲའི་གི་བསྟོད་ཡུལ་དུ་གྱུར་པའི་འབྲོམ་པའི་ཧེ་རུ་ཀ་ཟེར་བ་དེ་བརྩམས་པ་རེད། སྤྱིར་རྒྱ་གར་དུ་འབྲོམ་པའི་ཧེ་རུ་ཀ་ཟེར་མཁན་དེ་ལ་ཡང་གཉིས་ཡོད་རེད། འབྲོམ་པའི་ཧེ་རུ་ཀ་དང་དཔལ་མཆོག་འབྲོམ་པའི་ཧེ་རུ་ཀ་ཟེར། གཉིས་ཡོད་རེད། དེ་ནས་དང་པོ་འབྲོམ་པའི་ཧེ་རུ་ཀ་ཟེར་མཁན་དེ་རེད། འབྲོམ་པའི་ཧེ་རུ་ཀ་ཁོང་གིས་ཀྱེ་རྡོ་རྗེའི་རྒྱུད་ལ་བརྟེན་ནས་བསྟན་བཅོས་ལྷན་ཅིག་བྱེད་སྒྲུབ་མཛད་ཡོད་རེད། བསྟན་བཅོས་ལྷན་ཅིག་བྱེད་སྒྲུབ་ཟེར་བ་དེ་གི་ཉམས་ལེན་དེ་ནི། ལྷན་ཅིག་བྱེད་པ་གསུམ་གྱི་ཁྲིད་རེད། དེ་ནས་ལོངས་སྐུ་བཞི་པ་དེ་དབང་ཡོན་ཏན་རིམ་པ་ཟེར་གྱི་བསྟན་བཅོས་དེ་རེད། དེ་ནས་དེ་ཨིནྡྲ་བྷུ་ཏིས་མཛད་པ་རེད། སྤྱིར་ཨོ་རྒྱན་གྱི་ཡུལ་ན་ཨིནྡྲ་བྷུ་ཏི་དེ་ལ་ཆེ་ཆུང་གསུམ་བྱུང་བ་རེད། དེའི་ནང་ནས་ཨིནྡྲ་བྷུ་ཏི་བར་པ་རེད། ཁོང་གིས་བརྩམས་པ་རེད། ཁོང་གིས་བརྩམས་འདུག་དབང་ཡོན་ཏན་རིམ་པ་དེ། རྒྱུད་ཀྱེ་རྡོ་རྗེའི་ཆ་མཐུན་པའི་རྒྱུད་ཡེ་ཤེས་ཐིག་ལེ་གི་རྒྱུད་ལ་བརྟེན་ནས་བསྟན་བཅོས་དབང་ཡོན་ཏན་རིམ་པ་ཟེར་བ་དེ་ཨིནྡྲ་བྷུ་ཏི་བར་པས་གསུངས་པ་རེད། དེའི་ཉམས་ལེན་གྱི་སྐོར་དེ་ཕྱག་རྒྱའི་གི་ལམ་རིམ་རེད། ཕྱག་རྒྱའི་ལམ་ཐམས་ཅད་རྫོགས་པའི་གི་ཉམས་ལེན། རྫོགས་རིམ་སྐོར་གྱི་ཉམས་ལེན་བསྟན་ཡོད་རེད། དེ་ནས་ཨིནྡྲ་བྷུ་ཏི་བར་པ་དེ་ལ་བླ་མ་རྡོ་རྗེ་གདན་པས་གསུངས་ཡོད་རེད། རྒྱ་རས་ཨོ་རྒྱན་གནས་ན་བཞུགས། ལྕམ་སྲིང་གཉིས་ཀྱི་དངོས་གྲུབ་བརྙེས། ཨིནྡྲ་བྷུ་ཏི་ཞེས་བྱ་བ་ཟེར། དེ་དབང་ཡོན་ཏན་རིམ་པ་ཟེར་གྱི་དེ་གསུང་མཁན་ཁོང་རེད། དེ་ནས་ལོངས་སྐུ་ལྔ་པ་དེ་རེད། ལོངས་སྐུ་ལྔ་པ་དེ་མ་སྨད་རྩེ་མོ་ལྟ་བུ་གི་བསྟན་བཅོས་ཟེར་གྱི་དེ་རེད། དེ་གསུངས་པ་པོ་དེ་པདྨ་བཛྲ་རེད། སྤྱིར་ཨོ་རྒྱན་གྱི་ཡུལ་དུ་པདྨ་བཛྲ་ཟེར་གྱི་དེ་གསུམ་ཡོད་རེད། པདྨ་བཛྲ་ཆེ་བ་ནི་ཡན་ལག་མེད་པའི་རྡོ་རྗེ་ཟེར་གྱི་དེ་རེད། བར་པ་དེ་གྲུབ་ཐོབ་མཚོ་སྐྱེས་རེད། དེ་ནས་པདྨ་བཛྲ་ཆུང་བ་དེ་ཨོ་རྒྱན་པདྨ་རེད། དེ་དག་ཆེ་ཆུང་ཟེར་ན་དེ་ཡང་རིམ་པ་སྔ་ཕྱི་གི་ཐོག་ནས་ཡོད་པ་རེད། དེ་ནས་རྫོགས་རིམ་མ་སྨད་རྩེ་མོ་ལྟ་བུ་གི་བསྟན་བཅོས་ཟེར་གྱི་དེ་ལོངས་སྐུ་ལྔ་པ་རེད། ལོངས་སྐུ་ལྔ་པ་གི་བསྟན་བཅོས་གསུང་མཁན་དེ། དེ་ཡང་པདྨ་བཛྲ་བར་པ་རེད། གྲུབ་ཐོབ་མཚོ་སྐྱེས་རྡོ་རྗེ་ཟེར་གྱི་དེ་རེད། མཚོ་སྐྱེས་པ། རྡོ་རྗེ་གདན་པས་གསུངས་ཡོད་རེད། ཟླ་བའི་རིགས་ལ་དངོས་གྲུབ་བརྙེས། པདྨ་ཅན་དང་ལྷན་ཅིག་བཞུགས། མཚོ་སྐྱེས་རྡོ་རྗེ་ཞེས་པ་ཟེར། ཁོང་རེད། དེ་ནས་དེ་རྩ་རྒྱུད་བརྟག་གཉིས་ལ་བརྟེན་ནས་བསྟན་བཅོས་གྲུབ་མཐའ་མཚོ་སྐྱེས་གསུངས་པ་རེད། གྲུབ་མཐའ་མཚོ་སྐྱེས་དང་མ་སྨད་རྩེ་མོ་ལྟ་བུ་བསྟན་བཅོས་ཟེར། དེ་ནི་ལོངས་སྐུ་གི་བསྟན་བཅོས་གཅིག་ཏུ་བགྲངས་རེད། དེ་དེའི་ཉམས་ལེན་དེ་ནི་ཟབ་པའི་ཚུལ་དགུ་ཟེར་ནས་གྲགས་བསྡད་པ། དེ་ཉམས་ལེན་གྱི་རིམ་པ་དེ་རེད། དེ་ནི་ལོངས་སྐུ་དྲུག་པ་དེ་རེད། ལོངས་སྐུ་དྲུག་པ་དེ་བསམ་གྱིས་མི་ཁྱབ་པའི་གི་ཁྲིད་ཟེར་གྱི་དེ། དེ་ཡང་བསྟན་བཅོས་བསམ་གྱིས་མི་ཁྱབ་པ་ཟེར་རྒྱུ་དེ་རེད། དེ་གསུང་མཁན་དེ་ཏོག་ཙེ་པ་རེད། རྡོ་རྗེ་གདན་པ་གཅིག་གསུངས་ཡོད་རེད། ཞིང་པའི་རིགས་ལ་མཐའ་རུ་ལུགས། མི་འདྲ་མར་དང་དངོས་གྲུབ་གཉིས་ཏོག་ཙེ་པ་གསུངས་པ་རེད། དེ་ནས་དེ་གི་བསམ་གྱིས་མི་ཁྱབ་པ་ལྔས་ལམ་རྫོགས་པར་མཛད་པའི་བསྟན་བཅོས་བསམ་མི་ཁྱབ་ཀྱི་ཁྲིད་ཟེར་བ་དེ་རེད། ནས་ཁོང་གིས་ཀྱེ་རྡོར་རྒྱུད་གསུམ་གྱི་ནང་ནས་སམ་བྷོ་ཊ་ལ་བརྟེན་ནས་བསྟན་བཅོས་དེ་བརྩམས་པ་རེད། དེའི་ཉམས་ལེན་དེ་ནི་བསམ་མི་ཁྱབ་ཀྱི་ཉམས་ལེན་གྱི་སྐོར་རེད། དེ་ནས་ལམ་སྐོར་དགུ་གི་ནང་ལམ་སྐོར་བདུན་པ་དེ། དེ་ཡང་ཨོ་ལ་པར་ཏི་ཟེར་གྱི་དེ་རེད། རིམ་པ་བཞི་པ་ཟེར་གྱི་དེ་རེད། དེ་ནི་མཁའ་འགྲོའི་བརྡ་སྐད་དུ་ཨོ་ལ་པར་ཏི་ཟེར་བ་རེད། དེ་གསུང་པ་པོ་དེ་ནག་པོ་པ་རེད། སྤྱིར་རྒྱ་གར་དུ་ནག་པོ་པ་ཟེར་མཁན་དེ་ཡོངས་གྲགས་ལ་བཞི་བྱུང་བ་རེད། དེ་ནི་གཏུམ་པོ་ནག་པོ་པ། ནག་པོ་སྤྱོད་པའི་རྡོ་རྗེ། ནག་པོ་དམ་ཚིག་རྡོ་རྗེ། ནག་པོ་ཞི་བ་བཟང་པོ་ཟེར་བ་འདྲ། དེ་འདྲ་བྱུང་བ་རེད། དེ་ཡིན་ན་ཡང་། དེ་ནི་རིམ་པ་བཞི་པ་བརྩམས་མཁན་གྱི་ལམ་སྐོར་བརྩམས་མཁན་དེ་རྡོ་རྗེ་གདན་པ་གིས་བླ་མའི་དཀར་ཆག་སྤྱོད་པ་མཛད། སྲིད་པ་བར་དོ་རྫོགས་སངས་རྒྱས། ནག་པོ་སྤྱོད་པ་ཞེས་བྱ་བ་ཟེར་གྱི་ཁོང་རེད། ནག་པོ་སྤྱོད་པ་ཟེར་མཁན་དེ་རེད། ནག་པོ་སྤྱོད་པ། ནག་པོ་སྤྱོད་པའམ་ནག་པོ་སྤྱོད་པའི་རྡོ་རྗེ་ཟེར་མཁན་དེ་རེད། དེ་ནས་ཁོང་གིས་རིམ་པ་བཞི་པའི་གི་བསྟན་བཅོས་དེ་འཁོར་ལོ་སྡོམ་པའི་རྩ་ཤེ་གི་རྒྱུད་ནང་ལ་བརྟེན་ནས་བསྟན་བཅོས་དེ་བརྩམས་པ་རེད། བསྟན་བཅོས་དེ་གི་ཉམས་ལེན་དེ་གཙོ་བོ་གཏུམ་མོ་གི་ལམ་རྫོགས་སྐོར་གྱི་ཉམས་ལེན་ཡིན་ས་རེད། དེ་ནས་ལམ་སྐོར་བརྒྱད་པའི་གི་སྒང་རེད། ལམ་སྐོར་བརྒྱད་པར་དེ་རྡོ་རྗེ་གདན་པ་གིས་ཅིག་གསུངས་ཡོད་རེད། དཀའ་ཐུབ་བོར་ནས་སྤྱོད་པ་མཛད། ལྟ་སྟངས་མཛད་ཅིང་དངོས་གྲུབ་བརྙེས། ནག་པོ་རྡོ་རྗེ་ཞེས་བྱ་བ་ཟེར་གྱི་དེ། ནག་པོ་ཨོ་ཙི་ཏྲ་ཟེར་གྱི་དེ་བརྩམས་པ་རེད། དེ་ནས་དེ་ནས་མ་རྒྱུད་མཐའ་དག་ལ་བརྟེན་ནས་བསྟན་བཅོས་རླུང་དབུ་མར་འཇུག་པའི་གི་ཚིགས་བཅད་ཟེར་གྱི་དེ་བརྩམས་པ་རེད། དེའི་ཉམས་ལེན་དེ་ནི་གཙོ་བོ་རླུང་དབུ་མའི་ཉམས་ལེན་གྱི་སྐོར། སྲོག་རྩོལ་ཉམས་ལེན་གྱི་སྐོར། ཡོན་པོ་བསྲང་བ་ཟེར་གྱི་དེ། བསྟན་བཅོས་དེ་གི་ཉམས་ལེན། ངེས་རྟོགས་དེ་ཡང་ཡོན་པོ་བསྲང་བའི་གི་ཉམས་ལེན་སྐོར་རེད་གསུངས་པ་རེད། དེ་ནས་ལམ་སྐོར་དགུ་ཟེར་ན་ལམ་སྐོར་དགུ་པ་དེ། དེ་ཡང་རྡོ་རྗེ་གདན་པ་གིས་ཅིག་གསུངས་རེད། འཇའ་རིས་ཉི་མའི་ཟེར་ལ་ཞུགས། རིལ་བུ་མིག་སྨན་ས་འོག་ཞུགས། ངག་གི་དབང་ཕྱུག་ཅེས་བྱ་བའི། བླ་མ་དེ་ལ་ཕྱག་འཚལ་ལོ། དེ་ནས་ཁོང་གིས་ཀྱེ་རྡོ་རྗེའི་རྒྱུད་དང་རྗེ་བཙུན་སྒྲོལ་མའི་ལུང་བསྟན་ལ་བརྟེན་ནས་བསྟན་བཅོས་བཞི་པ་སྣང་བ་ཡན་ལག་བདུན་ལྡན་ཟེར་གྱི། དེ་ཁོ་ན་ཉིད་རིན་པོ་ཆེ་ཞེས་པ་ནི་ཁོང་གིས་བརྩམས་པ་རེད། དེ་གི་ཉམས་ལེན་དེ་ནི་ཕྱག་རྒྱ་ཆེན་པོའི་ཉམས་ལེན་ཡེ་ཤེས་མེ་འབར་འཕྲོ་བ་དེ་རེད། དེ་ནས་དེ་ཡང་སློབ་དཔོན་ངག་གི་དབང་ཕྱུག་ཟེར་མཁན་རྒྱ་གར་གྱི་གྲུབ་ཐོབ་དེས་བརྩམས་པ་རེད། དེ་འདྲའི་གི་ལམ་སྐོར་དགུ་གི་བསྟན་བཅོས་ཀྱི་བཀའ་བབས་ཐམས་ཅད་རྗེ་ས་ཆེན་ལ་བཀའ་བབས་བྱུང་བ་རེད། འགོས་བརྒྱུད་ཅི་རིགས་ཀྱི་ཐོག་ནས། རྒྱ་གར་ནཱ་ལེནྡྲ་དང་རྒྱ་གར་གྱི་པཎ་ཆེན་མང་པོས་མདོ་སྔགས་ཁྱད་པར་དུ་བླ་མེད་ཀྱི་རྒྱུད་སྡེ་དགོངས་འགྲེལ་དང་བཅས་པ་རྣམས་ཀྱི་བཀའ་སྲོལ་འཁྲུལ་མེད་དེ་འདྲ་ས་ཆེན་བླ་མ་དེ་ལ་བཀའ་བབས་བྱུང་བ་རེད། དེ་ནས་མཁན་གཞན་ཆུང་སྒྲ་ལམ་པ་གྱི་དྲུང་དུ་རེད། གཞུང་གཞན་ཆུང་ཟེར་རྒྱུ་དེ་གནས་ཀྱི་མིང་རེད། ས་ཡི་མིང་། དེ་ནས་མཁན་སྒྲ་ལམ་པ་རེད། མཁན་སྒྲ་ལམ་པའི་དྲུང་དུ། ཀྱེ་རྡོར་གྱི་ཆོས་སྐོར་རེད། ཕ་རོལ་ཏུ་ཕྱིན་པའི་ཆོས་སྐོར་མང་པོ་ཞིག་གསན་རེད། དེ་ནས་མཁན་གཞན་ཆུང་ཟེར་བ་དེ་དེ་ཡང་གཙང་གཡས་རུ་གི་སྟག་རི་གི་ས་ཡི་ཆ་རེད། གཞུང་གཞན་ཆུང་གཙུག་ལག་ཁང་ཟེར་བ་དེ་རེད། དེ་ན་དེ་ནས་མཁན་གཞན་ཆུང་བ་མཁན་སྒྲ་ལམ་པ་གྱི་དྲུང་དུ། དེ་ཡང་ཡ་ཆེན་དཀོན་མཆོག་རྒྱལ་པོ་ནས་བརྒྱུད་པའི་གི་ཀྱེ་རྡོར་རྒྱུད་གསུམ་དང་། རྒྱུད་གཞུང་གསུམ་འགྲེལ་བ་དང་བཅས་པ་སོགས་དེ་འདྲ་གསན། དེ་ནས་མཁན་སྒྲ་ལམ་པ་གྱི་དྲུང་དུ་བྲག་གཟིག་ནག་པོའི་བཤད་པ་གི་དགོས་པ་རྡོ་རྗེ། རྗེ་བླ་མ་འགོས་ལ་བརྒྱུད་པ་དེ་ཡང་མཁན་སྒྲ་ལམ་པ་གྱི་དྲུང་དུ་གསན་རེད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།